ཡ་ཚང་མ་ལ་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས་ལགས། ཨོ་ད་ང་ཚོ་ཁ་སང་གཅིག་དང་ཐ་དད་ཟེར་དེ་སླེབས་ཡོད་རེད། མདོ་སྡེ་པའི་གི་ལུགས་ཀྱི་གཅིག་དང་ཐ་དད་ཟེར་དེ་སླེབས་ཡོད། ད་དེ་ནས་མར་བཤད་ཡ་བྱས། ད་ཁ་སང་སྐར་མ་གཅིག་ཞུ་བ། ངས་འདི་རླུང་འཁོར་འདི་ཏོག་ཙམ་ཆུང་བཏང་ན་མ་གཏོགས་ཆེ་དྲགས་ཤིང་། རྒྱུན་རིང་པོ་རླུང་འཁོར་བ་འདི་མགོ་ན་གི་འདུག་ཡ། ཨོ་ཡ། ད་ང་ཚོ་གཅིག་དང་ཐ་དད་ཟེར་དེ་སླེབས་བསྡད་ཡོད་རེད། ཏོག་ཙམ་སྡོད་ཨ་ད་དེ། ཡ་ད་གཅིག་དང་ཐ་དད། ད་གཅིག་ཟེར་ན་ག་རེ་ལབ་ཀྱི་ཡོད་རེད། ཐ་དད་ཟེར་ན་ག་རེ་ལབ་ཀྱི་ཡོད་རེད། གཅིག་གི་མཚན་ཉིད་ག་རེ་ལབ་ན། སོ་སོ་བ་མ་ཡིན་པ། སོ་སོ་བ་མ་ཡིན་པ་ལབ་ན་ཚུར་ལོགས་ཀ་ཕྱེ་རྒྱུ་མེད་པ་ཟེར། སོ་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 ནས་ཕར་ཕྱེ་རྒྱུ་མེད་པ། འོ་འདི་འདྲ་གཅིག་ལ་ཡ་ཨ་ནི་གཅིག་ལབ་ཀྱི་རེད། གཅིག་ལབ་ན་ཁོ་ལོགས་ཀ་ཕྱེ་ཡ་ཡོད་མ་རེད་བ། ད་ཐ་དད་ཟེར་བ་ཡིན་ན་ཨ་ནི་སོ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 ་ལོགས་ཀ་ནས་ཡོད་བསྡད་པ། ཡང་ན་ལོགས་ཀ་ཕྱེ་རྒྱུ་ཡོད་པ། འོ་འདི་འདྲ་གཅིག་ལ་གོ་དགོས་རེད་ད། གཅིག་ཟེར་ན་སོ་སོ་བ་མ་ཡིན་པ་ཟེར་ན་སོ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 ་ལོགས་ཀ་ཏུ་ག་ལབ་རེད། ཕྱེ་རྒྱུ་མེད་པ་ཟེར་ན་འདྲ་འདུག་ལོགས་ཀ་མེད་པ། འོ་འདི་འདྲ་གཅིག་ལ་ཨ་ནི་གཅིག་ཟེར་གྱི་རེད། སོ་སོ་བ་མ་ཡིན་པ། ད་གང་ལྟར་ཤེས་བྱ་ཡིན་པ་གང་ཞིག་ཆོས་ལ་དེ་ཤེས་བྱ་ཟེར་བ་ར། ཤེས་བྱ་ཡིན་པ་གང་ཞིག་ལ་ཨ་ནི་ལོགས་ཀ་མེད་པ། སོ་སོ་སོ་ལོགས་ཀ་མེད་བསྡད་པ་ཅིག་ལ་ཨ་ནི་གཅིག་ཟེར་གྱི་རེད། དཔེར་ན་མཚན་གཞི་འདྲ་བོ་ཆ་བཞག་ན་བུམ་པ་བྱས། ད་དཔེར་ན་འདི་སྨྱུ་གུ་འདི་ཆོས་ཅན་ལབ་པ་ཡིན་ན་ཨ་ནི་སྨྱུ་གུ་འདི་གཅིག་རེད། ད་སྨྱུ་གུ་འདི་དང་སྨྱུ་གུ་གཉིས་འདུག་སྟོན་པ་ཡིན་ན། ད་འདི་གཉིས་ག་རེ་ལབ་ན་ཐ་དད་རེད། འདི་གཉིས་སོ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 ་ལོགས་ཀ་ཡོད་དེ་ར། སོ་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 ལོགས་ཀ་ཡོད་དེ་བ་ཙང་སོ་སོ་བའི་ཆོས། ཁོ་གཉིས་ཀ་ཤེས་བྱ་ཡིན་པ་གང་ཞིག་ལ། ཆོས་ཡིན་པ་གང་ཞིག་ལ་སོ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 ་ལོགས་ཀ་ནས་ཡོད་བསྡད་པ་ཡིན་ཙང་ཁོ་གཉིས་ག་རེ་ཐ་དད་ཆགས་འགྲོ་རེད་ཟེར་ད། ད་འདི་གཅིག་རེད། ད་འདི་གཉིས་ཐ་དད་རེད་ཟེར་ལབ་ར། འོ་ད་འདི་བཟོ་འདྲ་ཅིག་རེད་ད། འོ་འདུག་སེ་རེད། ད་ཐ་དད་ཀྱི་མཚན་ཉིད་ག་རེ་ལབ་ན་སོ་སོ་བའི་ཆོས་ལབ་ད། སོ་སོ་བའི་ཆོས་ལབ་ན། ཤེས་བྱ་ཡིན་པ་གང་། ཆོས་ཡིན་པ་གང་ཞིག་ད་ཤེས་བྱ་དང་ཆོས་ཡིན་པ་གང་ཞིག་ལ། ཨ་ནི་སོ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 ་ནས་ཡོད་བསྡད་པ། ཡང་ན་སོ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 ་ནས་ཕྱེ་རྒྱུ་ཡོད་བསྡད་པ། འོ་འདི་འདྲ་ཅིག་ལ་ཨ་ནི་ཐ་དད་ལབ་ཀྱི་རེད་ཟེར་ད། ད་མཚན་གཞི་དེ་ཀ་བ་དང་བུམ་པ་གཉིས་ལྟ་བུ་ཟེར། ཀ་བུམ་གཉིས་ལྟ་བུ་རེད་ཟེར། འོ་ད་འདིར་ད་འདི་ད་ཁྱེད་རང་ཚོ་སྔོན་མ་བསླབ་ཚར་རེད། ད་བསྡུས་གྲྭ་བསླབ་པའི་སྐབས་དུ་བསླབ་ཚར་རེད། ཨ་ནི་འདི་གསར་པ་གང་ཞུ་ཡ་མི་འདུག་འོ་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད་འདི་བྱས། ད་སྒྲ་བཤད། ད་སྒྲ་བཤད་ང་ཚོ་ཀུན་རྫོབ་བདེན་པ་ལབ་ཡ་དེ་སྒྲ་བཤད་ག་རེ་ལབ་ན། ད་དོན་དམ་བདེན་པ་ལབ་ན་འདྲ་འདུག་ཀུན་རྫོབ་བདེན་པ་ལབ་ན་འདྲ་འདུག་ད་སྒྲ་བཤད་དཔེར་ན་འདུས་མ་བྱས་ཀྱི་ནམ་མཁའ་ཆོས་ཅན། ཀུན་རྫོབ་བདེན་པ་རེད། རྒྱུ་མཚན་ག་རེ་ལབ་ན། བློ་ཀུན་རྫོབ་པའི་ངོ་བོ་ལ་བདེན་པ་ཡིན་པའི་ཕྱིར། ད་ད་ལྟ་མདོ་སྡེ་པའི་གི་ནམ་རྒྱུན་བློ་ཀུན་རྫོབ་པ་ཟེར་ཡ་དང་དབུ་མ་པའི་གི་བློ་ཀུན་རྫོབ་པ་ཟེར་ཡ་དེ་གཉིས་ལ་གོ་བ་ཏོག་ཙམ་ལོགས་ཀ་ཡོད་རེད། ཚིག་འདི་དག་གཅིག་པ་གཅིག་རྐྱང་བེད་སྤྱོད་གཏང་གི་ཡོད་རེད་དེ། ཡིན་ནའི་དབུ་མ་པའི་བེད་སྤྱོད་བཏང་བསྡད་ཡ་དང་མདོ་སྡེ་པའི་བེད་སྤྱོད་བཏང་བསྡད་ཡ་གཉིས་དེ་ཏོག་ཙམ་ལོགས་ཀ་རེད། བློ་ཀུན་རྫོབ་པ་ལབ་ཡ་ཞིག་འདུག་ད་ལྟ་འདི་ངས་འདི་རྟགས་བརྒྱབ་བཞག་ཁྱེད་རང་ཚོ་ལ་གོ་བརྡ་འཕྲོད་ལས་སླ་ཡོང་སྲིད་ཀྱི་རེད། བློ་ཀུན་རྫོབ་པ་ཟེར་དེ། བློ་ཀུན་རྫོབ་པ་ཟེར་དེ། བློ་ཀུན་རྫོབ་པ་ལབ་ཡ་དེ་ཨ་ནི་ག་ཟེར་བ་རེད། ག་ལབ་དགོས་རེད། ད་ལྟ་མདོ་སྡེ་པའི་ལུགས་ལ་བློ་ཀུན་རྫོབ་པ་ཟེར་གོ་བ་དེ་ཨ་ནི་བློ་དོན་དམ་པ་ལབ་ན་མངོན་སུམ་ལ་གོ་དགོས་པ་རེད། མངོན་སུམ་ཟེར་དེ་དོན་སྤྱི་དང་འབྲེལ་དགོས་པ་མ་རེད། ད་དོན་སྤྱི། མངོན་སུམ་ཟེར་དེ་དོན་སྤྱི་དང་འབྲེལ་དགོས་པ་མ་རེད། དོན་སྤྱི་ཟེར་དེ་ང་ཚོ་གོ་བརྡ་འཕྲོད་ཀྱི་ཡོད་ཁྱེད་རང་ཚོ། དོན་སྤྱི་ཟེར་ན་ར་འཕྲོད་ཀྱི་ཡོད། དོན་སྤྱི་ཟེར་ན་ག་འདྲ་ཅིག་ལབ་ཀྱི་ཡོད་མེད་ཧ་གོ་གི་ཡོད། རོ། ཨ་མའི་དོན་སྤྱི་ཟེར་ན་ཨ་མ་མ་ཡིན་པ་ཅིག་ལ་ཨ་མ་འདྲ་བོ་ཅིག་སྣང་བསྡད་ཀྱི་ད། ཁ་སང་ཁྱེད་རང་ཚོས་དབྱིན་ཇིའི་ཚིག་བེད་སྤྱོད་བཏང་སོང་། ཨི་མེ་ཇི་ནེ་ཤན་ཟེར་རེད། ཁྱེད་ཚོ་ད་འདི་འདྲའི་འདྲ་བོ་ཅིག་རེད་ད། ཨ་མ་མ་ཡིན་པ་ལ་ཨ་མ་འདྲ་བོ་ཅིག་སྣང་གི་ཡོད་རེད། ཨོ་ད་ད་ལྟ་ཁྱེད་རང་ཚོ་ཁ་ཤས་སློབ་གྲྭ་ལ་ཞུགས་ཡོད་མ་རེད། ཐག་རིང་པོ་བསྡད་ཡོད་རེད། ཨ་ནི་ད་ད་ལྟ་སློབ་གྲྭ་གི་སོ་སོ་གི་སྡོད་ཁང་ཡིན་ན་ད་ལྟ་འཛིན་ཁང་འདི་ཚོ་ཨ་ནི་ཁྱེད་རང་ཚོ་སེམས་ནང་ཤར་ཡ་ཡོད་ར། ད་འཛིན་ཁང་དངོས་སུ་མཐོང་གི་ཡོད་མ་རེད་དེ། ཡིན་ནའི་འཛིན་ཁང་གི་ག་ལབ་དགོས་རེད། རྣམ་པ་གཅིག་པ་གཅིག་པ་གཅིག་རྐྱང་ཅིག་ཀླད་པ་ནང་ཤར་གྱི་ཡོད་རེད། དེ་ལ་འཛིན་ཁང་འདི་གི་དོན་སྤྱི་ལབ་དགོས་རེད། ད་སློབ་གྲྭའི་དོན་སྤྱི། སློབ་གྲྭ་གི་ད་ཁོར་ཡུག་ཕ་གིའི་གེ་ཊི་ད་དེ་ནས་ང་ཚོ་སློབ་གྲྭའི་གི་ཨ་ནི་ག་ཟེར་དགོས་རེད། ག་ལ་ཡིག་ཚང་རེད་བ། ཡིག་ཚང་དང་འཛིན་ཁང་འདི་གི་ད་ཨེ་ཀ་ཌེ་མིག་བི་ལོག་ཟེར་དགོས་རེད་དབྱིན་ཇིའི་ཚིག་ལ། འོ་ད་འདི་ཚོ་ཚང་མ་ཁྱེད་ཚོ་ཀླད་པ་ནང་དྲན་གྱི་ཡོད་རེད་བ། ད་འདི་དྲན་པའི་སྒང་ལ་ཀླད་པ་ནང་ལོགས་ལ་པར་འདྲ་བོ་ཅིག་བཟོ་གི་ཡོད་རེད་བ། ད་འདི་ལ་དོན་སྤྱི་ཟེར་དགོས་རེད། བྱས་ཙང་རྟོག་པ་ཡིན་ཕྱིན་ཆད་ལ་ད་ད་ལྟ་ཁྱེད་རང་ཚོ་ཕ་གི་ལ་དྲན་པའི་དྲན་པ་འདི་རྟོག་པ་ཆགས་བསྡད་རེད། བྱས་ཙང་བློ་ཀུན་རྫོབ་པ་ལ་རྟོག་པ་འདི་གིས་ཡུལ་ག་རེ་ཡིན་ན་མངོན་སུམ་དུ་མཐོང་གི་ཡོད་མ་རེད། ག་རེ་ལབ་ན་ཁོའི་དོན་སྤྱི་ཤར་ནས་འགྲོ་དགོས་རེད་མ་གཏོགས་ཁོ་ག་རེ་ཡིན་ན་ཡུལ་འདི་མངོན་སུམ་དུ་མཐོང་ཡ་གང་ཡང་མ་རེད། དཔེར་ན་ད་ལྟ་ཁྱེད་རང་ཚོ་སློབ་གྲྭ་དྲན་པའི་དྲན་པ་འདི་སླེབས་སོང་ན་སློབ་གྲྭ་མངོན་སུམ་མཐོང་གི་ཡོད་མ་རེད། ད་སློབ་གྲྭའི་གི་དོན་སྤྱི་འདི་ཤར་དགོས་རེད་པ། བྱས་ཙང་མངོན་སུམ་དུ་མཐོང་གི་མེད་པ་ཡིན་ཙང་ག་རེ་ཡིན་ན་འདི་བར་དུ་དེ་ལ་དོན་སྤྱི་དེ་རྒྱུག་དགོས་ཡིན་ཙང་། འོ་དེ་ཡིན་ཙང་ཨ་ནི་བློ་ཀུན་རྫོབ་པ་ཟེར་ཏེ་རྟོག་པ་ལ་ཡོད། རྟོག་པ་ལ་བཞག་གོ་བ་འགྲོ་རྟོག་པ་ལ་སླེབས། བྱས་ཙང་འདུས་མ་བྱས་ཀྱི་ནམ་མཁའ་དེ་ཆོས་ཅན། ཀུན་རྫོབ་བདེན་པ་ཡིན་ཏེ། བློ་ཀུན་རྫོབ་པའི་ངོ་བོ་ལ་ཡང་བདེན་པ་ཡིན་པའི་ཕྱིར། བློ་ཀུན་རྫོབ་པའི་ངོ་བོ་ལ་ཡང་ཡོད་པའི་ཕྱིར། ཡང་ན་བདེན་པ་ཡིན་པའི་ཕྱིར་དུ་ལབ་བཞག་ན་འགྲིག་གོ་ད། བྱས་ཙང་བློ་ཀུན་རྫོབ་པའི་ངོ་བོ་ལ་ཡོད་པ་དང་བདེན་པ་ཡིན་ན་ཀུན་རྫོབ་བདེན་པ་ལ་འདུག་ཕྱིན་སྒྲ་བཤད་རེད་ད། ད་དེ་སྒྲ་བཤད་རེད། སྒྲ་བཤད་ལབ་ཡ་དེ་གོ་དོན་མ་རེད་ད། ཁྱད་པར་ཡོད་མ་རེད་ད། སྒྲ་བཤད་ལ་ཁྱད་པར་ཡོད་མ་རེད་ཟེར། ད་བློ་ཀུན་རྫོབ་པ་ནི་དེ་བློ་ཀུན་རྫོབ་པ་ནི་རང་མཚན་ཟེར་ན་ད་ཡུལ་ཟེར་བ་རེད། ཡུལ་རང་མཚན་པ་དེ་མངོན་སུམ་དུ་མཐོང་གི་མ་རེད། ག་ལབ་ན་དོན་སྤྱི་དེ་རྒྱུག་དགོས་ར། ཁོ་དོན་སྤྱི་རྒྱུག་དགོས་ཡོད་ཙང་མངོན་སུམ་དུ་མཐོང་གི་ཡོད་མ་རེད། དཔེར་ན་ཁྱེད་རང་ད་ལྟ་ངས་འདུག་བལྟས་པ་ཡིན་ན་འཛིན་ཁང་ཚང་མ་ངས་མཐོང་གི་ཡོད་རེད། མིག་གིས་ཁྲ་ལམ་མེ་ཤར་གྱི་ཡོད་རེད། ངས་མིག་གིས་མཐོང་གི་ཡོད་རེད། དེ་ལ་དོན་སྤྱི་གང་ཡང་ཡོད་མ་རེད་བ། བྱས་ཙང་འཛིན་ཁང་རང་མཚན་པ་འདི་ངས་མངོན་སུམ་དུ་མཐོང་ཐུབ་ཀྱི་ཡོད་རེད། ད་བློ་ཀུན་རྫོབ་པ་ལ་འདི་མཐོང་ཐུབ་ཀྱི་ཡོད་རེད་ལབ་ན་མཐོང་ཐུབ་ཀྱི་ཡོད་མ་རེད། རང་མཚན་ཟེར་དེ་འཛིན་ཁང་འདི་ལ་དཔེ་བཞག་འཛིན་ཁང་རང་མཚན་པ་འདི་རང་མཚན་པ་ལབ་ན་རྗེན་པ་འདྲ་བོ་དེ་ད། མངོན་སུམ་དུ་མཐོང་བ་ལ་ཨ་ནི་སྒྲིབ་ཀྱི་ཡོད་རེད། ད་བློ་ཀུན་རྫོབ་པ་དེ་ག་རེ་གིས་སྒྲིབ་བསྡད་ཀྱི་ཡོད་རེད་ཟེར་ན། ཨ་ནི་དོན་སྤྱི་དེ་གིས་ཕར་སྒྲིབ་ཡོང་གི་ཡོད་རེད་ཟེར། ད་དོན་དག་འདི་རེད་ད། ཁེ་སོང་། འོ་ཡ། བྱས་ཙང་ང་རང་ཚོ་ནམ་རྒྱུན་མངོན་སུམ་ར་མངོན་སུམ་ཚང་མ་དོན་སྤྱི་དང་མ་འབྲེལ་བ་ཅིག་མཐོང་གི་ཡོད་རེད། ད་རྟོག་པ་ཚང་མ་ག་རེ་དོན་སྤྱི་དང་འདྲ་བ་རེད། བྱས་ཙང་རྟོག་པའི་གིས་མངོན་སུམ་ལ་གནོད་སྐྱེལ་བའི་བཟོ་འདྲ་ཆགས་ཀྱི་ཡོད་རེད་བ། ད་དྲང་པོ་བཤད་ན། འོ་དེ་འདྲའི་འདྲ་བོ་ཅིག་རང་མཚན་མངོན་སུམ་དུ་མཐོང་བ་ལ་སྒྲིབ་ཀྱི་ཡོད་རེད། སྒྲིབ་པ་ཟེར་ན་བཀག་པ་ཟེར་བ་རེད། ད་བཀག་གི་ཡོད་རེད། འདི་ཀུན་རྫོབ་ཟེར་ལབ་ཀྱི་ཡོད་རེད། ད་ཁྱད་པར་ཡོད་རེད་ཟེར་ན་ཁྱད་པར་ཡོད་མ་རེད། ད་མཁྱེན་སོང་། ད་བློ་ཀུན་རྫོབ་པའི་ངོ་བོ་ལ་ཡོད་པ་ཅིག་དང་བདེན་པ་ཅིག་ཡིན་པ་ཡིན་ན་ཀུན་རྫོབ་བདེན་པ་ཡིན་དགོས་རེད་པས་ཟེར་ན་དགོས་མ་རེད། ཆ་བཞག་ན་བུམ་པ་དེ་ཆོས་ཅན། བུམ་པ་དེ་དཔེར་ན་སྨྱུ་གུ་དེ་ཆོས་ཅན་ལབ་པ་ཡིན་ན། སྨྱུ་གུ་དེ་ཆོས་ཅན། ཡང་ན་ཁ་པར་དེ་ཆོས་ཅན་ལབ་པ་ཡིན་ན། ཁ་པར་དེ་རྟོག་པའི་ངོ་ལ་ཡོད་རེད་བ། རྟོག་པའི་ངོ་ལ་ཡོད་རེད་བ། རྟོག་པའི་ངོ་ལ་ཤར་གྱི་རེད་བ། ད་ཁ་པར་དེ་ཤར་ཡ་ཡོད་རེད་བ། ཡོད་རེད་བ། དཔེར་ན་ཁྱེད་རང་ཚོ་ལ་ཡ། ཁྱེད་རང་ཚོ་ལ་སྔོན་མ་ཁ་པར་ཞིག་ཡོད། ད་ཕྱིས་སུ་ཁ་པར་གསར་པ་ཞིག་ཉོས་པ་ཡིན་ན། སྔོན་མ་ཁ་པར་རྙིང་པ་འདི་དྲན་ཡ་ཡོད་རེད་བ། དེ་འདྲའི་ཁ་པར་རྙིང་པ་ཡོད་ད་ལྟ་མཉམ་དུ་ཡོད་བསྡད་པ་ཡིན་ན། ཡིན་ནའི་ཁ་པར་རྙིང་པ་འདི་ཁྱེད་རང་ཚོ་དེ་སློབ་གྲྭར་ལྷག་བསྡད་ཡོད་པ་བྱས། ཨ་ནི་ཁ་པར་གསར་པ་འདི་ཁྱེད་རང་ཚོ་ཁྱེར་བྱས་ད་སོ་སོ་སོ་ནང་ལ་སླེབས་བསྡད་ཡོད་ན། ཁ་པར་རྙིང་པ་འདི་དྲན་ཡ་ཡོད་རེད། ད་ག་འདྲ་ཞིག་ཁྱེད་རང་གི་སློབ་གྲྭའི་གི་ཁོར་ཡུག་གང་ག་དྲན་གྱི་རེད་བ། དེ་དྲན་ཡ་ཡོད་རེད་བ། བྱས་ཙང་སློབ་གྲྭ་འདི་ག་རེ། རྟོག་པའི་གི་ངོ་བོ་ལ་ཤར་ཡ་འདུག་སློབ་གྲྭ་དྲན་པའི་དྲན་པ་དེའི་ངོ་བོ་ལ་ཤར་ཡ་ཡོད་རེད་བ། བྱས་བློ་ཀུན་རྫོབ་པའི་ངོ་བོ་ལ་ཡོད་རེད་བ་ཟེར་བ་ལ། སློབ་གྲྭ་དེ་ཡོད་རེད་བ་ཟེར། ཡོད་རེད་བ། དོན་སྤྱི་དེ་དོན་སྤྱི་གི་བརྒྱུད་ནས་ཡོད་དགོས་རེད་བ། མེད་ན་འགྲིག་མ་རེད་བ་ཟེར་བ། གང་ལྟར་བློ་ཀུན་རྫོབ་པའི་ངོ་བོ་ལ་ཡོད་པ་རེད་ཟེར་ན་ཡོད་རེད། ད་བདེན་པ་རེད། སློབ་གྲྭ་དེ་ སློབ་གྲྭ་དྲན་པའི་དྲན་པ་དེ་གིས་སློབ་གྲྭ་དྲན་པ་ནང་བཞིན་སློབ་གྲྭ་དེ་དངོས་ཡོད་གནས་ཚུལ་ཡོད་རེད་བ། དཔེར་ན་ཁྱེད་རང་ཚོ་ཨ་མ་དྲན་པའི་དྲན་པ་ཡིན་ན་འདྲ་འདུག་སོ་སོའི་གི་དགེ་རྒན་དྲན་པའི་དྲན་པ་ཡིན་ན་འདྲ། དེ་དྲན་པ་དྲན་པ་ནང་བཞིན་དངོས་ཡོད་གནས་ཚུལ་ལ་ཡོད་པ་ཡིན་ཙང་། ཁྱེད་རང་གི་དྲན་པ་ནང་བཞིན་བློ་ཀུན་རྫོབ་པ་དྲན་པ་དེའི་ངོ་བོ་ལ་ཡ་ཨ་ནི་སོ་སོ་ག་རེ་དྲན་པའི་དཔེར་ན་སློབ་གྲྭ་ཡིན་ན་འདྲ། སོ་སོ་ཕ་མ་ཡིན་ན་འདྲ་འདུག་དགེ་རྒན་ཡིན་ན་འདྲ། དེ་དངོས་ཡོད་གནས་ཚུལ་ལ་ཡོད་བསྡད་པ་ར། བྱས་ཙང་བློ་ཀུན་རྫོབ་པའི་ངོ་བོ་ལ་ཡོད་བསྡད་ད། བྱས་ཙང་བློ་ཀུན་རྫོབ་པའི་ངོ་བོ་ལ་ཡོད་པ་དང་ལྡན་པ་ཡིན་ན་ཀུན་རྫོབ་བདེན་པ་ཡིན་དགོས་མ་རེད། ད་ང་ཚོ་ཚང་མ་ག་རེ་ལབ་ན་ཀུན་རྫོབ་བདེན་པ་མ་རེད་བ། ང་ཚོ་ཚང་མ་ག་རེ་ལབ་ན་དོན་དམ་བདེན་པ་རེད་བ། རེད་བ། ཀུན་རྫོབ་བདེན་པ་དང་བཏགས་པ་གཉིས་དོན་གཅིག་ཡིན་པ། འོ་ད་འདི་མདོ་སྡེ་པའི་གི་དོན་གཅིག་བཞག་གི་ཡོད་ད། དོན་དམ་བདེན་པ་དང་ཨ་ནི་དངོས་པོ་གཉིས་དོན་གཅིག་ཡིན་ཟེར་ནམ་རྒྱུན་བཤད་ཀྱི་ཡོད། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ། ད་བྱས་ཙང་བློ་ཀུན་རྫོབ་པ་ཟེར་ཡ་དེ། དོན་དག་དེ། ད་བློ་དོན་དམ་པ་ཟེར་ན་ད་འདི་ཀུན་རྫོབ་པ་དེ་གི་ལྡོག་ཕྱོགས་རེད། མངོན་སུམ་ལ་གོ་དགོས་རེད་ད། བློ་དོན་དམ་པ། ཨའོ་ས་བློ་དོན་དམ་པའི་ངོ་བོ། བློ་དོན་དམ་པ་ཟེར་ན་ད་མངོན་སུམ་ལ་གོ་དགོས་ཡ་བྱས། བློ་ཀུན་རྫོབ་པ་ཟེར་ན་རྟོག་པ་ལ་གོ་དགོས་ཡ། ད་འདི་ར་འཕྲོད་སོང་། སྒྲ་བཤད་འདི་ར་འཕྲོད་སོང་། ཁྱེད་རང་ཚོ་འདི་ར་འཕྲོད་སོང་། འདུས་མ་བྱས་ཀྱི་ནམ་མཁའ་ཆོས་ཅན། ཀུན་རྫོབ་བདེན་པ་ལབ་དགོས་པའི་རྒྱུ་མཚན་ག་རེ། བློ་ཀུན་རྫོབ་པའི་ངོ་བོ་ལ་ཡོད་པ་ཡིན་པའི་ཕྱིར། ད་འདི་སྒྲ་བཤད་ཙམ་རེད། ཀུན་རྫོབ་བདེན་པ་ལབ་དགོས་པའི་སྒྲ་བཤད་ཙམ་རེད། འདི་བློ་ཀུན་རྫོབ་པ་ལབ་ཡ་གོ་བ་དེ་ག་རེ་གོ་བ་ལ་རྟོག་པ་ལ་གོ་བ་རེད། རང་མཚན་མངོན་སུམ་དུ་མཐོང་བ་ལ་སྒྲིབ་ངེས་ཀྱི་ད་ག་ལབ་རེད། བློ་ཅིག་ལ་གོ་བ་རེད། བློ་ཀུན་རྫོབ་པའི་ངོ་བོ་ལ་བདེན་པ་དང་ཡོད་པ་བྱས་ན་ཀུན་རྫོབ་བདེན་པ་ཨ་ནི་ཡིན་པའི་གི་ཁྱབ་པ་འགྲོ་གི་ཡོད་རེད་པས་ཟེར་ན་ཡོད་མ་རེད། ཀུན་རྫོབ་བདེན་པ་ཡིན་པས་མ་ཁྱབ་ཟེར་ལབ་པ་རེད། ག་རེ་བཞག་པ་ལབ་ན། དཔེར་ན་སོ་སོའི་གི་ཨ་མ་དེ་ཆོས་ཅན། སོ་སོའི་གི་ཕ་ཡུལ་ཆོས་ཅན། ཨ་ནི་སོ་སོའི་གི་ག་ལ་འཛིན་ཁང་ཆོས་ཅན། ཨ་ནི་སོ་སོའི་གི་སློབ་གྲྭ་ཆོས་ཅན། དེ་ཚོ་ཚང་མ་བློ་ཀུན་རྫོབ་པའི་ངོ་བོ་ལ་ཡོད་རེད་བ། དྲན་པའི་ངོ་བོ་ལ་ཡོད་རེད་བ། དྲན་པའི་ངོ་བོ་ལ་ཡོད་པ་ནང་བཞིན་དངོས་ཡོད་གནས་ཚུལ་ལ་བདེན་པ་རེད་བ། འོ་ད་འདི་གི་ཆ་ནས་ཨ་ནི་ག་རེ། བློ་ཀུན་རྫོབ་པའི་ངོ་བོ་ལ་བདེན་པ་ཡིན་པའི་ཕྱིར་ད་འདུག་སེ་ལབ་དགོས་པ། ཡ་གསལ་པོ་ཆགས་སོང་། ལགས་རྒན་ལགས། རྒན་ལགས་དོན་སྤྱི་ཡིན་ན་ནི་བློ་ཀུན་རྫོབ་ཡིན་པ་ཁྱབ་པ་ཡོད་ར། བློ་དོན་སྤྱི་ལབ་ན་རྟག་པ་རེད་བ། ཡ་དོན་སྤྱི་ཟེར་ན་ང་ཚོ་རྟག་པ་ཡིན་ལབ་ས་ཡིན་པ། དོན་སྤྱི་ཡིན་ན་བློ་ཀུན་རྫོབ་པའི་ངོ་བོ་ལ་ཡོད་པའི་ཁྱབ་པ་དེ་ཡོད་རེད་ད། གོ་སོང་། ལགས་རྒན་ལགས། དོན་སྤྱི་ཁོ་རང་བློ་ཀུན་རྫོབ་པ་རེད་ལབ་ཀྱི་ཡོད་མ་རེད་ད། བློ་ཀུན་རྫོབ་པ་འདི་གིས་ག་རེ་མཐོང་གི་རེད་ལབ་ན་དོན་སྤྱི་མཐོང་གི་རེད་མ་གཏོགས་ཡུལ་མངོན་སུམ་དུ་མཐོང་གི་མ་རེད་བ། ངས་ཀྱི་ད་ལྟ་ང་འདྲ་བོ་ཆ་བཞག་ན་ཁྱེད་རང་ཚོ་གིས་ད་སོ་སོ་ཕ་མ་མཉམ་བསྡད་ན་ཕ་མ་དྲན་པའི་དྲན་པ་ཡོད་མ་རེད། ད་ལྟ་སྐྱེ་གི་མ་རེད། ང་ད་ལྟ་ཕ་མ་མཉམ་དུ་བསྡད་མེད་ཙང་ང་ལ་ཨ་མ་དྲན་པའི་དྲན་པ་སྐྱེ་གི་རེད། ཁྱེད་རང་ཚོ་ལ་འཛིན་ཁང་དྲན་པའི་དྲན་པ་སྐྱེ་གི་རེད། སློབ་གྲྭ་དྲན་པའི་དྲན་པ་སྐྱེ། སློབ་གྲྭའི་ནང་གི་ཨ་ནི་སོ་སོ་སོ་འཛིན་གྲྭ་གཅིག་པ་འདི་གའི་དེ་དྲན་པའི་དྲན་པ་སྐྱེ་གི་རེད་བ། དེ་དྲན་པ་འདི་གིས་ག་རེ་མཐོང་གི་རེད་ལབ་ན་དྲན་པ་འདི་ནང་མཐོང་ཡ་དེ་ག་རེ། དོན་སྤྱི་དེ་རེད་ད། དྲན་པའི་གི་ག་རེ་ཤར་གི་ཡོད་རེད་ལབ་ན་དོན་སྤྱི་དེ་ཤར་གི་ཡོད་མ་གཏོགས། དྲན་པའི་སྒང་ལ་ཨ་མ་མངོན་སུམ་མཐོང་ཡ་ཡོད་མ་རེད། ང་འདྲ་བས་ན་ཨ་མ་མངོན་སུམ་དུ་མཐོང་ཡ་ཡོད་མ་རེད། དྲན་པ་འདི་གིས་ག་རེ་དོན་སྤྱི་དེ་ཤར་ནས་ཨ་ནི་ཨ་མ་དེ་མཐོང་དགོས་པ་མ་གཏོགས། ཨ་མ་ཁོ་རང་ཐད་ཀར་མཐོང་ཡ་ཡོད་མ་རེད། ཨ་མ་དེ་དོན་སྤྱི་གི་བརྒྱུད་ནས་མཐོང་དགོས་པ་རེད་ད། དྲན་པ་འདི་གིས། ར་འཕྲོད་སོང་། ཁྱེད་རང་གི་ཕ་ཡུལ་དྲན་པའི་དྲན་པ་ཡོད་རེད་བ། ཁྱེད་རང་གི་ཕ་ཡུལ་དྲན་པའི་དྲན་པ་ཡོད་རེད་བ། དེ་ཚོ་ཁྱེད་རང་གི་ཕ་ཡུལ་དེ་མངོན་སུམ་དུ་ཁྱོད་མཐོང་གི་ཡོད་མ་རེད། ད་དྲན་པ་གིས་ག་རེ་མཐོང་གི་ཡོད་རེད། ཕ་ཡུལ་གྱི་ད་ཅིག་ཡུལ་ལྗོངས་འདི་གའི་དེ་ཨ་ནི་ག་འདྲ་ཡིན་པའི་རྣམ་པ་ཅིག་ཤར་ནས་ཨ་ནི་ཕ་ཡུལ་དེ་དྲན་པ། བྱས་ཙང་ཁྱེད་རང་གི་ཕ་ཡུལ་དྲན་པ་ནང་བཞིན་ཕ་ཡུལ་དེ་དངོས་གནས་དངོས་ཡོད་གནས་ཚུལ་ལ་ཡོད་རེད། ཡོད་དེ་རེད་བ། བྱས་ཙང་ཨ་ནི་ག་རེ་བློ་ཀུན་རྫོབ་པའི་ངོ་ལ་ཁྱེད་རང་གི་ཕ་ཡུལ་དེ་ཡོད་རེད་ལབ་མེད་རེད་ལབ་ན་འགྲིག་གི་མ་རེད། འོ་འདི་ལབ་ཀྱི་ཡོད། ད་འདིར་ད། སྨྱུ་གུ་འདི། སྨྱུ་གུ་འདི་ག་རེ་རང་མཚན་རེད། རང་མཚན་མངོན་སུམ་པ་དེ་རེད་ད། དེ་ཚོ། སྨྱུ་གུ་འདི་ངས་འདུག་ཕར་ལྟ་བ་ཡིན་ན་སྨྱུ་གུ་འདི་མཐོང་ཡ་ཡོད་མ་རེད། ད་སྨྱུ་གུ་འདི་དྲན་ཐུབ་ཡ་ཡོད་རེད་ད། ག་འདྲ་ཡིན་པའི་བཟོ་ལྟ་ག་རེ་ཡིན་པའི་ཚོན་ཁྲ་དང་ཁ་དོག་ག་རེ་ཡིན། བྱས་ཙང་ངས་སྨྱུ་གུ་འདི་ག་འདྲ་མཐོང་གི་ཡོད་ལབ་ན་སྨྱུ་གུ་འདི་གི་དོན་སྤྱི་དེ་ཤར་བའི་སྒོ་ནས་སྨྱུ་གུ་འདི་མཐོང་ལབ་པ་རེད་མ་གཏོགས་སྨྱུ་གུ་ཁོ་རང་ཐད་ཀར་མཐོང་ཡ་ཡོད་མ་རེད་ད། ཁྱེད་རང་གིས་ཁྱེད་རང་ཕ་ཡུལ་དྲན་པའི་སྒང་ལ་ཕ་ཡུལ་མཐོང་གི་རེད་པས། ཕ་ཡུལ་ངོ་ཤེས་ཀྱི་རེད་པས། ཕ་ཡུལ་ཧ་གོ་གི་རེད་པས། ཧ་གོ་གི་རེད་ལབ་པ་རེད་པ། དེ་ནས་ཕ་ཡུལ་ཧ་གོ་བ་འདི་ཕ་ཡུལ་ཐད་ཀར་མཐོང་ནས་ཧ་གོ་ཡ་གང་ཡང་ཡོད་མ་རེད། ཕ་ཡུལ་འདི་གི་དོན་སྤྱི་དེ་ཤར་ནས། དོན་སྤྱི་ལབ་ན་ག་རེ། ཁོ་པར་འདྲ་བོ་དེ་རེད། ཁྱེད་རང་གིས་ཚིག་བེད་སྤྱོད་བཏང་ས་ག་ཚོད་ཨི་མེ་ཇི་ནེ་ཤན་ཟེར་ཏེ། ཀླད་པ་ནང་ལོགས་ལ་ཡ་ཁོ་བཟོ་ལྟ་འདྲ་བོ་གཅིག་པ་གཅིག་རྐྱང་ཅིག་ཤར་གི་ཡོད་རེད་ད། འོ་འདི་ལ་དོན་སྤྱི་ལབ་ཀྱི་ཡོད་ད། འོ་འདི་རེད་ད། བྱས་ཙང་། དོན་སྤྱི་དང་མ་འབྲེལ་བ་ན་ ཁོ་རང་མཚན་ག་རེ་ཡིན་ན་ཕ་ཡུལ་ཡིན་ན་འདྲ་ཨ་མ་ཡིན་ན་དེ་རྗེན་པ་མཐོང་དགོས་པ་རེད་ད། རྗེན་པ་དེ་མཐོང་པ་ཡིན་ན་ཨ་ནི་དོན་སྤྱི་ཡོད་མ་རེད། ད་དོན་སྤྱི་དང་འབྲེལ་འོང་དུས་རྗེན་པ་དེ་མཐོང་ཡ་ལ་དཀའ་གི་ཡོད་རེད། དོན་སྤྱི་དང་འབྲེལ་འོང་དུས་རྗེན་པ་མཐོང་ཐུབ་ཡ་ཡོད་མ་རེད། རྗེན་པ་ཟེར་ན་ག་རེ། ཁོ་ཡུལ་རང་མཚན་པ་དེ་ཡུལ་ཁོ་རང་མཚན་པ་ཇི་མ་ཇི་བཞིན་དུ་མཐོང་ཡ་ཡོད་མ་རེད་ཟེར་བ་ད། འོ་འདི་ཟེར་བ་རེད། བྱས་ཙང་ང་ཚོ་དྲན་པ་ཟེར་ཡ་དེའི་ངོ་བོ་ལ་ཡོད་ཕྱིན་ཆད་ལ་ཨ་ནི། ག་རེ་ལ་བློར་ཀུན་རྫོབ་པའི་ངོ་བོ་ལ་ཡོད་པ་ཡིན་ཁྱབ་པ་ད། བློ་ཀུན་རྫོབ་པའི་ངོ་བོ་ལ་ཡོད་པ་ཡིན་ཕྱིན་ཆད་ལ་ཀུན་རྫོབ་བདེན་པ་ཡིན་དགོས་རེད་ཟེར་ན་ཡིན་དགོས་ཡ་ཡོད་མ་རེད་ཟེར་བ་ད། ད་ཕ་གི་དེ་སྒྲ་བཤད་ཙམ་རེད་ཟེར། འདུས་མ་བྱས་ཀྱི་ནང་ག་ཆོས་བློ་ཀུན་རྫོབ་པ་ཡིན་ཏེ་ལ་བློ་ཀུན་རྫོབ་པ་ཞེས་བྱ་སྟེ། བློ་ཀུན་རྫོབ་པའི་ངོ་བོ་ལ་ཡོད་པ་ཡིན་པའི་ཕྱིར་བདེན་པ་ཡིན་པའི་ཕྱིར་ཟེར། བློ་ཀུན་རྫོབ་པའི་ངོ་བོ་ལ་ཁོ་ཡོད་རོ། འདུས་མ་བྱས་ནང་ག་དེ་ཡོད་རོ། ཡོད་ན་ཞིག་དངོས་ཡོད་གནས་ཚུལ་ལ་བདེན་པ་རོ། བྱས་ཙང་བློ་ཀུན་རྫོབ་པའི་ངོ་བོ་ལ་བདེན་པ་རེད། བྱས་ཙང་བློ་ཀུན་རྫོབ་པའི་ངོ་བོ་ལ་བདེན་པ་ཡིན་ན་ཀུན་རྫོབ་བདེན་པ་ཡིན་དགོས་ཀྱི་རེད་པས་ཟེར་ན་ཡིན་དགོས་ཀྱི་མ་རེད་ལ། ད་འདི་སྒྲ་བཤད་ཙམ་རེད། སྒྲ་བཤད་སྐད་ཞིག་ཡོད་རེད། ད་ལྟ་འདི་སྒྲ་བཤད། འདི་སྒྲ་བཤད་སྐད་ཞིག་ཡོད་རེད། ཁྱེད་ཚོ་ཚིག་འགྲེལ་རྒྱག་པར་ད་ཀུན་རྫོབ་ལབ་ཡ་དེ་དོན་དག་ཀུན་རྫོབ་ཟེར་ཡ་དེ་སྒྲ་དེ་མིང་དེ་ག་འདྲས་བྱུང་ཡོད་མེད་ད་འདི་མིང་དེ་འགྲེལ་བཤད་འདྲ་བོ་རྒྱག་གི་ཡོད་རེད་མ་གཏོགས་ཁོ་ཁྱད་པར་ཡོད་རེད་ཟེར་ན་ཡོད་མ་རེད་ཟེར་བ་དང་། ཡ་ད་དེ་ནས་ཚ་ད་གོ་བརྡ་རེ་འཕྲོད་ཟེར། གཞན་དག་འདི་གའི་དྲི་བ་ཡོད་ཨ། འདི་ལ་ཞུ་འཁྲུག་གི་ཡོད་ཟེར། ཁ་སང་སྔོན་མ་ཅིག་འཁྲུག་སོང་དྲན་སོང་། ད་རྒན་ལགས་དངོས་སུ་མཐོང་ཡ་ཁྱོད་ཚང་མ་ད་ཀུན་རྫོབ་བདེན་པ་རེད་ལབ་ར་ད་དོ། ཨ་ཙི་དེ་འདྲའི་ག་བ་ཡིན། དངོས་སུ་མཐོང་ཡ་ཡོད་རྒྱུ་ཚང་མ་ཀུན་རྫོབ་བདེན་པ་རེད་ལབ་ཡོད། ཀུན་རྫོབ་བདེན་པ་ཡིན་ན་རྟག་པ་ཡིན་དགོས་པ་རེད་བ། ད་ག་ཁོ་ཀུན་རྫོབ་ལབ་མིང་དེ་ག་རེ་བྱས་ནས་བཏགས་རེད། སྒྲོལ་མ་ཡིན་ན་རྗེ་བཙུན་སྒྲོལ་མ་ཡིན་དགོས་ཡ་ཡོད་མ་རེད་བ། རྗེ་བཙུན་སྒྲོལ་མ་ལ་ཁྱེད་རང་ལ་སྒྲོལ་མ་ཟེར་མིང་བཏགས་ཡོད་རེད་བ། བྱས་ཙང་སྒྲོལ་མ་ལབ་ཡ་དེ་ཁོ་མིང་དེ་བཏགས་དགོས་ཡ་གི་ད་རྒྱབ་ཤ་སྒྲོལ་མ་ག་རེ་བྱས་ནས་ལབ་རེད། འདུས་མ་བྱས་ཀྱི་ནང་ག་ལ་ཀུན་རྫོབ་བདེན་པ་ག་རེ་བྱས་ནས་ལབ་རེད་ལབ་ཡ་དེ་འགྲེལ་བཤད་རྒྱབ་ད་ཚིག་འགྲེལ་སོགས་འདྲ་རྒྱབ། ཚིག་འགྲེལ་དེ་ལ་ཁྱད་པར་གང་ཡང་ཡོད་མ་རེད་ཟེར། ཚིག་འགྲེལ་ག་རེ་རྒྱབ་རེད་ལབ་ན། སྒྲ་བཤད་ལབ་ད་སྒྲ་དེ་ལ་བཤད་པ་རྒྱབ་ད་ཀུན་རྫོབ་ལབ་ཡ་དེ། ཀུན་རྫོབ་བདེན་པ་ལབ་ཡ་དེ། ཀུན་རྫོབ་ལབ་ཡ་བློ་ཀུན་རྫོབ་བྱས། དེའི་ངོ་བོ་ལ་བདེན་པ་ཡིན་ཙང་བདེན་པ་ཟེར། དེ་ཀུན་རྫོབ་ལབ་ཡ་དེ། ཨ་ནི་འདུས་མ་བྱས་ཀྱི་ནང་ག་དེ་ཀུན་རྫོབ་བདེན་པ་རེད་ལབ་ད། ཀུན་རྫོབ་བདེན་པ་རེད་ལབ། ད་འདི་ཁྱོད་ཚོ་ཡང་ཅིག་དམར་རྟགས་འདྲ་ཞིག་མ་བརྒྱབ་ན་འཐོམ་གི་ཡོད་ཟེར་ད། ཡ་ད་འདི་དམར་རྟགས་ཤིག་རྒྱབ། ད་ག་རང་ཅིག་དེ་འདྲའི་འཐོམ་དགོས་ཡ་ད་མི་འདུག་བསམ་བསམ་དྲན་སོང་སྟེ། ད་ཁག་ཡོད་མ་རེད། ཐེངས་མ་དང་པོ་སོང་ཙང་། དེ། འདུས་མ་བྱས་ཀྱི་ནང་ག་དེ་ཀུན་རྫོབ་བདེན་པ་རེད་ལ། ད་ཀུན་རྫོབ་ལབ་དགོས་སྒྲ་དེ་ག་རེ་བྱས་ནས་འགྲེལ་བཤད་རྒྱག་དགོས་རེད། བདེན་པ་ཟེར་དེ་འགྲེལ་བཤད་རྒྱག་དགོས་རེད། ཀུན་རྫོབ་བདེན་པ་རེད་ལབ་ཀྱི་འགྲེལ་བཤད་རྒྱག་སྒྲ་དེ་ལ་འགྲེལ་བཤད་རྒྱག་ཀུན་རྫོབ་ལབ་དེ་འགྲེལ་བཤད་རྒྱག་རེད། བདེན་པ་ལབ་དེ་འགྲེལ་བཤད་རྒྱག་ད་ཀུན་རྫོབ་བདེན་པ་ལབ་དགོས་འགྲེལ་བཤད་དེ་ད་ཟེར་ཏེ། ད་འདུག་སེ་ལབ་བྱས་ན་ཡག་ཤག་ཡ་ད། ད་འདི་རེད། ཀུན་རྫོབ་ལབ་ཡ་དེ་ལ་ག་རེ་བྱས་ནས་ལབ་དགོས་ལ། འདུས་མ་བྱས་ནང་ག་དེ་ལ་ཀུན་རྫོབ་བདེན་པ་ག་རེ་བྱས་ནས་ལབ་ན། ཀུན་རྫོབ་ལབ་ཡ་དེ་བློ་ཀུན་རྫོབ་པ་ལ་གོ་བཞག་རེད། དེའི་ངོ་བོ་ལ་ཡོད་པའི་ཕྱིར་བདེན་པ་ཡིན་པའི་ཕྱིར། བློ་ཀུན་རྫོབ་པའི་ངོ་བོ་ལ་བདེན་པ་ཡིན་ན་ཀུན་རྫོབ་བདེན་པ་ཡིན་དགོས་རེད་པས་ལབ་དགོས་མ་རེད། བློ་ཀུན་འདུས་མ་བྱས་ཀྱི་ནང་ག་དེ་ཀུན་རྫོབ་བདེན་པ་རེད་བ། དངོས་ཡོད་གནས་ཚུལ་ཀུན་རྫོབ་བདེན་པ་རེད་བ། རྟག་པ་རེད་བ། རྟག་པ་དང་ཀུན་རྫོབ་བདེན་པ་གཉིས་དོན་གཅིག་ཡིན་པ། ད་ཡང་ཁྱོད་ཚོ་མགོ་ནས་མར་གང་ག་ཟ་འགྲོ་གི་ཡོད་ཟེར་ཏེ། དེ་ཡང་ལྟ་གི་ལྟ་གི་བྱས་ན་མ་གཏོགས། ཁ་སང་ང་ཚོ་དེ་བཞག་ཡིན་པ་དེ། ཀུན་རྫོབ་བདེན་པ་གི་མཚན་ཉིད་ག་རེ། རྟོག་པས་བཏགས་པ་ཙམ། ཀུན་རྫོབ་བདེན་པ་ལབ་ཡ་དེ་མངོན་སུམ་དུ་མཐོང་ཡ་གང་ཡང་ཡོད་མ་རེད། འདུས་མ་བྱས་ཀྱི་ནང་ག་དེ་མངོན་སུམ་མཐོང་ཡ་ཡོད་མ་རེད། འདུས་མ་བྱས་ནང་ག་ལབ་ཡ་དེ་ང་ཚོ་རང་མཚན་ནང་བཞིན་དཔེ་སྨྱུ་གུ་དང་དེ་ཚོ་མཐོང་བ་ནང་བཞིན་མཐོང་ཡ་གང་ཡང་ཡོད་མ་རེད། མདོ་སྡེ་པས་ལབ་ར། སྨྱུ་གུ་མཐོང་ཡ་དང་ང་ཚོ་དེབ་མཐོང་ཡ་དང་། བྱས་ཙང་རྟོག་པའི་གི་ངོ་ལ་ཡོད་ཡོད་རེད། ད་རྟོག་པ་དོན་སྤྱི་གི་ངོ་ལ་འདུས་མ་བྱས་ནང་ག་ལ་དེ་འདྲས་ཞིག་རེད་ཤག་ལ་ཤར་ཡ་ཙམ་རེད་མ་གཏོགས། ལག་པས་གི་རེག་རྒྱུ་ཡོད་པ་དང་མིག་གིས་མཐོང་རྒྱུ་དེ་འདྲ་གང་ཡང་ཡོད་མ་རེད་ཟེར་ལབ། བྱས་ཙང་རྟོག་པས་བཏགས་ཙམ་དུ་གྲུབ་པ་རེད། རྟོག་པས་གི་ཕར་མཐོང་ཡ་ཅིག་རེད་མ་གཏོགས། མངོན་སུམ་གྱིས་མཐོང་ཡ་དེ་འདྲ་གང་ཡང་མ་རེད། ང་ཚོ་ཤེས་ཚར་ཡིན་པ། རྟོག་པས་བཏགས་ཙམ་དུ་གྲུབ་པ་རེད། དེ་མདོ་སྡེ་པས་འགྲེལ། བྱས་ཙང་རྟག་པ་དང་ཀུན་རྫོབ་བདེན་པ་དང་དོན་ཚང་མ་དུས། ད་འདུས་མ་བྱས་ཀྱི་ནང་ག་དེ་ཆོས་ཅན། ཀུན་རྫོབ་བདེན་པ། རྟག་པ་དེ་ཆོས་ཅན། ཀུན་རྫོབ་བདེན་པ་ག་རེ་བྱས་ནས་ལབ་རེད་ལབ་ན། བློ་ཀུན་རྫོབ་པའི་ངོ་ལ་བདེན་པ་རེད། ཡོད་རེད། དེ་ཡི་རྒྱུ་མཚན་གྱིས་བློ་ཀུན་རྫོབ་པ་ལབ་ན་རྟོག་པ་ར། རྟོག་པས་བཏགས་ཙམ་དུ་གྲུབ་པ་ར། འདུས་མ་བྱས་ནམ་མཁའ་དེ་རྟོག་པས་བཏགས་ཙམ་དུ་གྲུབ་པ་རེད་ལབ་ར། འདུས་མ་བྱས་ཀྱི་ནམ་མཁའ་དེ་རྟོག་པས་བཏགས་ཙམ་མ་གཏོགས་ཡུལ་རང་མཚན་པ་མཐོང་ཡ་ཡོད་མ་རེད་ལབ་ར། བྱས་ཙང་ད་བློ་ཀུན་རྫོབ་པ་ལབ་ཡ་དེ་རྟོག་པ་ལ་བཞག་གི་ཡོད། རྟོག་པ་ལ་ག་ཅིག་བཞག་རེད་ལབ་ན། རྟོག་པ་ལབ་ཡ་དེ་དོན་སྤྱི་མ་གཏོགས་ཡུལ་དེ་མངོན་སུམ་དུ་མཐོང་གི་ཡོད་མ་རེད་བ། རྟོག་པ་ལབ་ཡ་དེ་ད་གིན་ངས་ཞུས་ཡིན་པ། ཨ་མ་དྲན་པའི་དྲན་པ་དེ་རྟོག་པ་རེད་བ། ཨ་མ་དྲན་པའི་དྲན་པ་དེ་ལ་ཨ་མའི་གི་དོན་སྤྱི་མ་གཏོགས་ཨ་མ་ཁོ་རང་རྗེན་པ། ཨ་མ་རྗེན་པ་ཁོ་རང་མཐོང་གི་ཡོད་མ་རེད། ཨ་མ་ག་རེ་ཡིན་ན་ཅི། ཨ་མ་ཁོ་རང་ཇི་མ་ཇི་བཞིན་ཟེར་བ་རེད། ཨ་མ་རྗེན་པ་དེ་མཐོང་གི་ཡོད་མ་རེད། བྱས་ཙང་ཨ་ནི་ག་རེ་ལབ་དུས་ཙམ་པ་ལ། རྟོག་པ་དེ་ཨ་ནི་བློ་ཀུན་རྫོབ་པ་ལབ་ཀྱི་ཡོད་རེད། བྱས་ཙང་བློ་ཀུན་རྫོབ་པ་དེ་རྟོག་པ་དེའི་ངོ་ལ་ཡོད་པ་བདེན་པ་ཅིག་ཡིན་ཙང་ཀུན་རྫོབ་བདེན་པ་ལབ་རེད་ཟེར་ད། བྱས་ཙང་ཀུན་རྫོབ་བདེན་པ་དང་རྟག་པ་གཉིས་དོན་གཅིག་རེད་བ། ཡིན་ན་ཡང་རྟོག་པའི་གི་ངོ་ལ་བདེན་པ་ཡིན་པ་ཡིན་ན། རྟོག་པའི་གི་ངོ་ལ་བདེན་པ་ཡིན་ན། ད་ལྟ་འདི་ལ་ང་ཚོ་ག་རེ། རྟོག་པས་བཏགས་པ་ཙམ་རེད་ལབ་དུས་ཙམ་པ་ལ་རྟོག་པས་མ་གཏོགས་མངོན་སུམ་མཐོང་ཡ་ཡོད་མ་རེད་ལ། ཡིན་ནའི་རྟོག་པས་བཏགས་པ་ཡིན་ན་རྟོག་པས་བཏགས་པ་ཙམ་ཡིན་དགོས་རེད་པས་ལབ་ན་ཡིན་དགོས་མ་རེད་བ། རྟོག་པས་བཏགས་པ་ཡིན་ན་དཔེར་ན་ངའི་ཨ་མ་འདི། ཧེ་ལོ། གོ་གི་འདུག་གོ་གི་འདུག། རྒན་ལགས་སྐད་གོ་གི་མི་འདུག། སྐད་གོ་མི་འདུག་རྒན་ལགས། ཡ། ད་ཁྱོད་ཚོ་གཅིག་མཐོང་གི་འདུག་ང་། འདི་པར་འདི་ལ་དྲ་རྒྱ་འདི་ཆད་པའི་བཟོ་བྱས་སོང་། མཐོང་གི་འདུག་རྒན་ལགས། ཡ། ད་ཡང་སྒྲོལ་མ་ཚེ་རིང་ལགས་རེད་པས། ག་ཅི་རེད། ཁྱོད་ཚོ་གོ་བརྡ་རེ་འཁྲུག་འདུག་གཞན་དག་འདི་གས་དེ། སྒྲོལ་མ་ཚེ་རིང་ལ་མགོ་འཁྲུག་བསྡད་ཤག། འཁྲུག་འདུག། གོ་ཚོད་འདུག། གཞན་དག་ལོ་ཆུང་བ་འདི་གས་དེ། ཨོ། རྒན་པ་འདི་འཕྲོད་ས་ད། བློ་བཟང་སྒྲོལ་མ་འཕྲོད་ས་ད། གོ་ཚོད་འདུག། གཞན་དག་འདི་གས་འཕྲོད། ཀརྨ་བསྟན་འཛིན་ག་རེ་གསུངས་པ། གོ་ཚོད་འདུག། ཡ། ད་དོན་དག་རྡོག་རྡོག་འདིར་བསྡད། བྱས་ཙང་རྟོག་པས་ཀྱིས་བཏགས་པ་རེད་ལབ་རེད་བ། རྟོག་པས་བཏགས་པ་རེད་ལབ་དུས་རྟོག་པའི་ངོ་ལ་ཡོད་པ་ཅིག་གོ་བ་ད། རྟོག་པས་ཀྱིས་མཐོང་ཡ་ཡོད་དེ། བྱས་ཙང་ང་ཚོ་ཚང་མ་རྟོག་པས་ཀྱིས་མཐོང་གི་རེད་པས་ལབ་ན་མཐོང་གི་རེད་ལབ་པ་ད། ཨ་མ་དྲན་པའི་དྲན་པ་འདི་གིས་ཨ་མ་མཐོང་གི་རེད་པས་ལབ་ན་མཐོང་གི་རེད་བ། ཡིན་ན་ཨ་མ་ག་རེ་ལབ་ན་ཨ་མ་རྗེན་པ་མཐོང་མ་རེད། ཨ་མའི་གི་དོན་སྤྱི་མཐོང་གི་ཡོད་རེད། ཨ་མ་རྗེན་པ་མཐོང་གི་མ་རེད། ཡིན་ན་ཨ་མ་མཐོང་ལབ་དགོས་རེད་བ་ད། ཨ་མ་དྲན་པའི་དྲན་པ་འདི་གིས་ཨ་མ་མཐོང་གི་རེད་པས་ལབ་ན་ཨ་མ་མཐོང་ལབ་དགོས་རེད་བ། ལབ་དགོས་རེད་དགོས་མ་རེད། དགོས་རེད། ཁྱེད་རང་ཚོ་ད་ལྟ་བོད་རྩེ་པོ་ཏ་ལ་དྲན་པའི་དྲན་པ་ཡོད་ན། ཁྱེད་ཚོ་བོད་ནས་སླེབས་མཁན་ཚོ་ཡིན་ན། པོ་ཏ་ལ་མཇལ་མྱོང་ཡོད་ན་པོ་ཏ་ལ་དྲན་པའི་དྲན་པ་ཡོད་རེད་བ། བྱས་ཙང་པོ་ཏ་ལ་དྲན་པའི་དྲན་པ་འདི་གིས་པོ་ཏ་ལ་མཐོང་གི་རེད་པས་ལབ་ན་མཐོང་གི་རེད་ལབ། ཡིན་ནའི་པོ་ཏ་ལ་ད་ལྟ་དྲན་པ་འདི་གིས་ཨ་ནི་པོ་ཏ་ལ་ག་རེ་ཡོད་རེད་ལབ་ན་མངོན་སུམ་དུ་མཐོང་གི་རེད་ལབ་ན་མཐོང་གི་མ་རེད་བ། པོ་ཏ་ལ་གི་དོན་སྤྱི་དེ་མཐོང་གི་རེད་མ་གཏོགས་པོ་ཏ་ལ་མངོན་སུམ་མཐོང་གི་མ་རེད་བ། ཡིན་ནའི་པོ་ཏ་ལ་མཐོང་ལབ་དགོས་ཅིག་བ། འོ་དེ་རེད། བྱས་ཙང་རྟོག་པས་ཀྱིས་ཨ་ནི་གལ་སྲིད་རྟོག་པས་རྐྱང་རྐྱང་གིས་མཐོང་བསྡད་ཡ་བྱས་ན་རྟོག་པས་བཏགས་པ་ཙམ་ལབ་པ། ད་བཏགས་ཙམ་ཙམ་ཙམ་ཟེར་སྒྲ་བྲིས་འདུག། བཏགས་པ་ལབ་ཡ་དེ་མངོན་སུམ་གྱིས་མཐོང་ཡ་གང་ཡང་ཡོད་མ་རེད། མངོན་སུམ་གྱིས་མཐོང་ཡ་མ་རེད། ད་དོན་སྤྱི་རྐྱང་པ་མ་གཏོགས། ཁོ་མངོན་སུམ་མཐོང་ཡ་ཡོད་མ་རེད། བྱས་ཙང་ཨ་ནི་ག་རེ་ལབ་ན་རྟོག་པས་བཏགས་པ་ཙམ་རེད། ང་འདྲ་བོ་ཆ་བཞག་ན། ང་འདྲ་བོ་བྱས་ན་ག་ལབ་རེད། ངའི་ཨ་མ་འདྲ་བོ་ཆ་བཞག་གི་ཡིན་ན། ཨ་ནི་ངའི་ད་ལྟ་དྲན་ནས་ངའི་རྟོག་པའི་ངོ་ལ་ཡ་ཨ་ནི་དོན་སྤྱི་ཤར་གྱི་ཡོད་རེད་མ་གཏོགས། ང་ཨ་མ་མཐོང་མཁན་གྱི་མི་གཅིག་ད་ལྟ་ངའི་ཨ་མ་འཁྲིས་ལ་མི་གཞན་དག་ཞིག་བསྡད་ཡོད་ན་འདི་གིས་ངའི་ཨ་མ་མངོན་སུམ་དུ་མཐོང་གི་ཡོད་རེད། ཁོ་ལ་དོན་སྤྱི་དགོས་ཀྱི་ཡོད་མ་རེད། བྱས་ཙང་དོན་སྤྱི་རྐྱང་རྐྱང་མ་གཏོགས་ང་ཚོ་ལ་ཡ་མངོན་སུམ་དུ་རྒྱུན་དུ་མཐོང་རྒྱུ་མེད་མཁན་རིགས་ཅིག་ལ་ཨ་ནི་རྟོག་པས་བཏགས་པ་ཙམ་ལབ་ཀྱི་ཡོད་རེད། ད་དོན་དག་རྡོག་རྡོག་འདྲ་བོ་ཅིག་འདིར་ལས་ཙམ་ལབ་དགོས་ཡ་འདིར། བྱས་ཙང་རྟག་པ་ལབ་ཡ་འདི་ང་ཚོ་སུ་གཅིག་ལ། ཁྱེད་རང་ལ་ཡང་མཐོང་མ་རེད། ང་ལ་ཡང་མཐོང་མ་རེད། ཚང་མ་ལོ་ལ་རྟག་པ་ཟེར་དོན་སྤྱི་མ་གཏོགས་མངོན་སུམ་དུ་མཐོང་ཡ་གང་ཡང་ཡོད་མ་རེད་ཟེར་བ་ཅིག་རྟོག་པས་བཏགས་པ་ཙམ། ང་ལ་རྟོག་པས་བཏགས་པ་ཡིན་ན་ཡང་རྟོག་པས་བཏགས་པ་ཙམ་ཡིན་པའི་ཁྱབ་པ་ཡོད་རེད་ཟེར་ན་ཡོད་མ་རེད་ད། ངེད་ཀྱི་དྲན་པ་ལ་བཏགས་པ་ཡིན་ན་ཡང་མི་དྲན་པ་ཡོད་ཚད་ཚང་མ་ལ་རྟོག་པ་ག་ལབ་རེད། ཨ་ནི་རྟོག་ག་ལ་དྲན་པ་ཡོད་ཚད་ཚང་མ་ལ་ག་ས་ངེད་ཀྱི་དྲན་པ་ལ་ཨ་ནི་ག་ལབ་རེད། ཡུལ་འདི་ཨ་ནི་དོན་སྤྱི་མ་གཏོགས་མཐོང་གི་མེད་པ་ཡིན་ན་ཡང་། མི་ཚང་མ་ལོ་ལ་ངའི་ཨ་མ་དེ་དོན་སྤྱི་རྐྱང་རྐྱང་མཐོང་གི་རེད་ལ་མཐོང་མ་རེད། མི་གཞན་དག་ཅིག་གིས་ངའི་ཨ་མ་མངོན་སུམ་དུ་མཐོང་གི་རེད་བ། ཡིན་ནའི་འདུས་མ་བྱས་ཀྱི་ནམ་མཁའ་ལབ་ན་ང་ཚོ་ཚང་མ་ལོ་ལ་དོན་སྤྱི་ཤར་ཡ་མ་གཏོགས་མངོན་སུམ་དུ་མཐོང་ཡ་གང་ཡང་ཡོད་མ་རེད་ལབ་པ་རེད་ད། བྱས་ཙང་ཙམ་སྒྲ་འདྲ་བོ་དེ་འདི་འདྲའི་བརྗོད་ཡོང་གི་འདུག་རྟོག་པས་བཏགས་པ་ཙམ་ཟེར། མཁྱེན་སོང་། བྱས་ཙང་འོ་དེ་རེད། བྱས་ཙང་རྟག་པ་བྱས་མ་བྱས་པ་བྱས་འདུས་མ་བྱས་སྤྱི་མཚན་ཀུན་རྫོབ་བདེན་པ་རྣམས་དོན་སྤྱི་རེད་ལབ་པ་ད་འདུག་སེ་རེད། ད་དོན་དམ་བདེན་པ་ལབ་ཡ་ད་ད་གིན་ང་ཁ་སང་ང་ཚོ་བཤད་དོན་དམ་བདེན་པ་ལབ་ཡ་རེད། དོན་དམ་བདེན་པ་ལབ་ཡ་དེ་སྒྲ་དང་རྟོག་པས་བཏགས་པ་རེད་པས་ལབ་ན་རེད། བཏགས་པ་ཙམ་མ་རེད་ལབ་ཡིན་པ། ང་ཚོ་ཚང་མ་རྟོག་པས་བཏགས་རེད་བ། ཁྱེད་རང་གི་ཨ་མ་དེ་རྟོག་པས་དྲན་པའི་ངོ་བོ་བཏགས་ཀྱི་རེད་བ། ཡིན་ནའི་དྲན་པའི་ངོ་བོ་རྐྱང་རྐྱང་བཏགས་བསྡད་པ་དེ་འདྲ་རེད་པས་ལབ་ན། མངོན་སུམ་དུ་མཐོང་ཡ་ཁྱོན་ནས་མེད་བསྡད་པ་དེ་འདྲ་རེད་ཟེར་ན་མ་རེད་བ། ཁྱེད་རང་ཨ་མ་མངོན་སུམ་དུ་མཐོང་ཡ་ཡོད་ར། ཉི་མ་གཅིག་དངོས་སུ་འཁྲིས་སླེབས་ན་མཐོང་ཡ་ཡོད་རེད་བ། འདུས་མ་བྱས་ཀྱི་ནམ་མཁའ་ལབ་ཡ་དེ་ག་དུས་ཡིན་ན་ཡང་མཐོང་ཡ་ཁོ་རང་ཡོད་མ་རེད་ལབ་པ་ད། རང་མཚན་མངོན་སུམ་དུ་མཐོང་ཡ་ཡོད་མ་རེད། རང་མཚན་དེ་དོན་སྤྱི་ཡི་བརྒྱུད་ནས་མཐོང་དགོས་རེད་མ་གཏོགས་མངོན་སུམ་དུ་མཐོང་ཡ་ཡོད་མ་རེད་ལབ་པ་ད། ད་ར་ཅིག་འཕྲོད་འདུག་འོ་འཕྲོད་སོང་རྒན་ལགས། འོ་འཕྲོད་སོང་། བྱས་ཙང་སྒྲ་དང་རྟོག་པས་བཏགས་པ་རེད་པས་ལབ་ན་རེད་རེད། བཏགས་པ་ལ་མ་ལྟོས་པ་རང་གི་ཡུལ་གྱི་ངོས་ནས་རང་མཚན་སུ་མཐོང་ཡ་ཡོད་པ། སྡོད་ལུགས་སུ་གྲུབ་བསྡད་ཡོད་པ། ཡུལ་གྱི་རང་མཚན་པ་ཅིག་ཡོད་བསྡད་པ་མངོན་སུམ་དུ་མཐོང་རྒྱུ་ཡོད་བསྡད་པ་ཆགས་ཀྱི་ཡོད་རེད་ཟེར་བ་ད། ཡ་ད་འདི་འདྲ་འདྲ་བོ་ཅིག་རེད། ཡ་ད་ང་ཚོ། བྱས་ཙང་འདིར་འདུས་མ་བྱས་ཀྱི་ནམ་མཁའ་ཆོས་ཅན། ཀུན་རྫོབ་བདེན་པ་ལབ་དགོས་པའི་རྒྱུ་མཚན་ག་རེ་ལབ། ད་དེ་རྒྱུ་མཚན་དེ་རྒྱུ་མཚན་ཡང་དག་པ་ཁྱེད་མ་སྒྲ་བཤད་རེད། བློ་ཀུན་རྫོབ་པའི་ངོ་བོ་ལ་བདེན་པ་ཡིན་པའི་ཕྱིར། བློ་ཀུན་རྫོབ་པ་ལབ་ན་ག་འདྲས་ཅིག་ལབ་དགོས་རེད་ལབ་ན། བློ་ཀུན་རྫོབ་པ་ལབ་ཡ་དེ་ག་འདྲས་ཅིག་ལབ་དགོས་ལབ། རྟོག་པ་ལ་ལབ་ཀྱི་ཡོད་རེད། རྟོག་པ་ལབ་ཡ་དེ་ག་འདྲས་ཅིག་རེད་ལབ་ན། རང་མཚན་མངོན་སུམ་དུ་མཐོང་གི་ཡོད་མ་རེད། ཁོ་ལ་ཡ་དོན་སྤྱི་གིས་ཕར་སྒྲིབ་བསྡད་ཀྱི་ཡོད་རེད། བྱས་ཙང་རང་མཚན་མངོན་སུམ་དུ་མཐོང་བ་ལ་སྒྲིབ་བསྡད་མཁན་ཅིག་ཡིན་པ་ཡིན་ཙང་ཀུན་རྫོབ། བློ་ཀུན་རྫོབ་པ་ཟེར། ཀུན་རྫོབ་ལབ་ཡ་ལབ་དགོས་ཡ་དེ་རེད། བྱས་ཙང་བློ་ཀུན་རྫོབ་པའི་ངོ་བོ་ལ་ཡོད་པ་བྱས་ན་ཀུན་རྫོབ་བདེན་པ་ཡིན་དགོས་རེད་ལབ་ན་དགོས་མ་རེད། ད་བུམ་པ་དེ་ཆོས་ཅན། ཁྱེད་རང་གི་ཨ་མ་དེ་ཆོས་ཅན། ད་ང་རང་ཚོ་ཡོད་ཚད་ཚང་མ་དྲན་པའི་གི་ངོ་བོ་ལ་བདེན་གྱི་རེད་བ། བློ་ཀུན་རྫོབ་པའི་ངོ་བོ་ལ་བདེན་པ་རེད་ད། བྱས་ཙང་བློ་ཀུན་རྫོབ་པའི་ངོ་བོ་ལ་བདེན་པ་ཡིན་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་ཀུན་རྫོབ་བདེན་པ་ཡིན་དགོས་མ་རེད་ལབ་ད། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་དེ་ནས་ཡུལ་ཅན། ད་ཡུལ་ཅན་དེ་ལ་ཡ་གང་ཟག་དང་ཤེས་པ་གཉིས་བྱེད་དགོས་རེད་བ། ནམ་རྒྱུན་ཡུལ་ཅན་དེ་ལ་ཡ་ཡུལ་ཅན་གྱི་འདོད་ཚུལ་དེ་ལ་གང་ཟག་དང་ཤེས་པ་གཉིས་བྱས། ད་གང་ཟག་ལབ་ཡ་དེ། བྱེ་བྲག་སྨྲ་བ་ག་རེ། ཕུང་པོ་ལྔ་ཙམ་ལ་གང་ཟག་འདོད་མཁན། ཨ་ནི་ག་རེ། སེམས་གཅིག་པོ་གང་ཟག་ལ་འདོད་པ། འོ་ད་དེ་འདྲའི་འདོད་སྟངས་མང་པོ་ཡོད་བ། ད་མདོ་སྡེ་པ་གི་ནང་ལོགས་ལ་གང་ཟག་དེ་ལ་ལུང་གི་རྗེས་འབྲང་གི་མདོ་སྡེ་པ་དེ་གིས་གང་ཟག་ལབ་ན་ག་འདྲས་ཅིག་ལབ་པ་ལ་ཕུང་པོའི་རྒྱུན་ཙམ་ལབ་ཀྱི་རེད་ད། སྐྱེ་བ་སྔ་མ་ནས་འདི་ལ་ཡོང་། འདི་ནས་ཕྱི་མ་ལ་འགྲོ་མཁན་གྱི་ད་གང་ཟག་དེ་ག་འདྲས་ཅིག་རེད་ལབ་ན་ཕུང་པོའི་གི་རྒྱུན། ང་རང་ཚོ་ཕུང་པོ་བརྗོད་ར། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་གི་རྒྱུན་ཅིག་ལ་གོ་དགོས་རེད་ད། རྒྱུན་དེ་ལ་ཨ་ནི་གང་ཟག་གི་མཚན་གཞི་ལབ་རེད། ད་རིགས་པའི་རྗེས་འབྲང་གི་ཨ་ནི་མདོ་སྡེ་པ་དེ་གིས་ཨ་ནི་གང་ཟག་གི་མཚན་གཞི་ག་རེ་བཞག་གོ་ལབ་ན་ཡིད་ཀྱི་རྣམ་པར་ཤེས་པ་དེ་རེད། ང་ཚོའི་སྐྱེ་བ་སྔ་མ་ནས་འདི་ལ་ཡོང་། འདི་ནས་ཕྱི་མ་འགྲོ་མཁན་གྱི་གང་ཟག་དེ་ག་འདྲས་ཅིག་རེད་ལབ་ན་ཨ་ནི་ཡིད་ཀྱི་རྣམ་པར་ཤེས་པ་དེ་ལབ་པ་རེད། ཡིད་ཀྱི་ཤེས་པ་དེ་རེད། ད་ཡིད་ཤེས་དེ་རེད་ཟེར་ད། དབང་ཤེས་དེ་མ་རེད། ཡིད་ཤེས་དེ་རེད། ད་ང་ཚོ་སྐྱེ་བ་རྗེས་མ་ལ་འགྲོ་མཁན་དེ་ཡིད་ཀྱི་ཤེས་པ་དེ་རེད་ཟེར། ཡིད་ཤེས་དེ་བཞག་དགོས་རེད་ཅེས་ད་འདི་གསུང་གི་ཡོད་ད། འོ་ད་སྐྱེ་བ་སྔ་མ་ནས་འདི་ལ་ཡོང་། འདི་ནས་ཕྱི་མ་འགྲོ་མཁན་བརྟན་པོ་ཅིག་དགོས་ཡོད་ར། བརྟན་པོ་འདི་གཅིག་གི་ཕུང་པོའི་རྒྱུན་ཅིག་རེད་ལ། ད་གང་ཟག་ལ་གཅིག་བརྟན་པོ་འདི་ག་རེ་ལབ་ན་ཡིད་ཀྱི་ཤེས་པ་དེ་རེད་ལ། ད་ཁོ་གཉིས་ལ་འདོད་ཚུལ་མི་འདྲ་བ་དེ་འདྲ་འདྲ་བོ་བྱུང་བ་ད། གང་ཟག་ཟེར་དུས་འདོད་སྟངས། གཟུགས་ཀྱི་ཕུང་པོ་དེ་མ་རེད། ཚོར་བའི་ཕུང་པོ་དེ་མ་རེད། འདུ་ཤེས་ཀྱི་ཕུང་པོ་དེ་མ་རེད། ཕུང་པོའི་རྒྱུན་དེ་ཡང་མ་རེད། ད་ག་རེ་ལ་ཡིད་ཀྱི་རྣམ་པར་ཤེས་པ་ཡང་མིན་ན་ཡིད་ཀྱི་རྣམ་པར་ཤེས་པའི་རྒྱུན་དེ་རེད་ལ། ད་རིགས་པའི་རྗེས་འབྲང་གི་དེ་ལབ་པ། ད་ལུང་གི་རྗེས་འབྲང་གི་ཕུང་པོའི་རྒྱུན་ལབ་དུས་ཕུང་པོ་ཚང་མ་གི་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་འདུ་ཤེས་ཕུང་པོ་རྣམ་པར་ཤེས་པའི་ཕུང་པོ་ལྔ་གི་རྒྱུན་དེ་ལ་གོ་དགོས་རེད་ཟེར་འདྲ་ཞིག་དེ་འདྲའི་འདྲ་ཞིག་གོ་གི་འདུག་ཕུང་པོའི་རྒྱུན་ལ་ནི་གང་ཟག་བཞག་དགོས་རེད་ཟེར། ད་དེ་འདྲའི་འདྲ་ཞིག་གོ་དགོས་ཡོད་ཟེར་རེད་ཞུ་ཡ་ཡིན། ད་ཡུལ་ཅན་གྱི་འདོད་ཚུལ། ཡུལ་ཅན་ད་གང་ཟག་གི་འདོད་ཚུལ་ད་ཤེས་པ་རེད་བ། ཤེས་པ་དེ་ད་ཤེས་པ་དེ་ལ་ཚད་མ་དང་ཚད་མིན་གྱི་ཤེས་པ། ཚད་མ་ལ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ། ད་གཅིག་པ་གཅིག་རྐྱང་རེད་ད། འདི་གཅིག་པ་གཅིག་རྐྱང་། ད་བྱེ་བྲག་སྨྲ་བ་དང་གཅིག་པ་གཅིག་རྐྱང་བཞག་འདུག་ད་བྱེ་བྲག་སྨྲ་བ་གིས་ཨ་ནི་ཤེས་པ་འདི་ལ་ཤེས་པ་དང་ཨ་ནི་གཟུགས་གཉིས་ཀྱི་གཞི་མཐུན་བཞག་ཡིན་པ། གཟུགས་ཡིན་ངེས་ཤེས་པ་ཡིན་ངེས་ཡོད་རེད། ད་འདི་ཚོ་ང་ཚོ་འགྲེལ་བཤད་ཁ་སང་ཉི་མ་ཤེས་པ་འདི་ལ་ཤེས་པ་རྣམ་བཅས་དང་རྣམ་མེད་ཟེར་སྐད་ཆ་དེ་བཤད་ཡིན་པ། ཤེས་པ་རྣམ་བཅས་ཟེར་ན་ག་རེ་ཟེར་བ་རེད། ཤེས་པ་རྣམ་མེད་ཟེར་ན་ག་འདྲ་ཅིག་ལབ་ཀྱི་ཡོད་རེད། འོ་འདི་ཚོ་ད་འགྲེལ་བཤད་དེ་རྒྱག་ཚར་བ་བྱས། ད་ཤེས་པ་ལ་ཚད་མ་དང་ཚད་མིན་གྱི་ཚད་མ་མ་ཡིན་པའི་ཤེས་པ་ཟེར་བ། ད་ཚད་མིན་གྱི་ཤེས་པ་ལ་ཚད་མེད་ཚད་མ། ཚད་མ་ལ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཡོད་རེད། ད་མངོན་སུམ་ཚད་མ་དེ་ལ་ནམ་རྒྱུན་ག་རེ། བྱེ་བྲག་སྨྲ་བ་གསུམ་མ་གཏོགས་མེད་རེད། དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རྣལ་འབྱོར་མངོན་སུམ་མ་གཏོགས་ཡོད་མ་རེད། ད་འདི་ལ་རང་རིག་མངོན་སུམ་འདུས་པ་རེད་ད། མངོན་སུམ་ཚད་མ་དེ་ལ་དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་བཅས་མངོན་སུམ་དེ་ལ་ཨ་ནི་བཞི་འདུས་ཀྱི་ཡོད་རེད། ད་འདི་གསུམ་བྲིས་བྱས་ངས་གསུམ་ལབ་ཡ་དེ་ནོར་རེད། ད་བཞི་བཞི་བྲིས་དགོས་པ་ད། བཞི་འདུས་ཀྱི་རེད་ལབ་པ་ད། དེ་ཚོ་འོ་ད་བཞི་འདུས་ཀྱི་རེད་ད་འདུག་ལབ་དགོས། འོ་ད་འདུག་ཟེར། ད་འདི་ག་རེ་འདུས་ཡོད་ལབ་ན་རང་རིག་མངོན་སུམ་དེ་འདུས་ཡོད་རེད། ད་ལྟ་འདི། རང་རིག་མངོན་སུམ་ཞིག་འདུག་ཨ། འོ་ད་འདི་འདུས་ཡོད་རེད། ད་འདི་ངས་རྟགས་བརྒྱབ་བཞག་བྱེ་བྲག་སྨྲ་བ་རང་རིག་འདུས་ཡོད་མ་རེད་བ། རང་རིག་མངོན་སུམ་དེ་འདུས་ཡོད་མ་རེད། ཡ་ད་འདུག་ཟེར། དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ། ངས་འདི་དབང་པོ་ཡིད་རང་རིག་རྣལ་འབྱོར་ལབ་རེད་མ་གཏོགས་འདི་རྗེས་ལ་མངོན་སུམ་མངོན་སུམ་དགོས་རེད་ད། དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། ད་རྣལ་འབྱོར་མངོན་སུམ། ད་ཤེས་པ་ལ་འདོད་ཚུལ་མི་འདྲ་བ་དེ་ཙམ་ཁྱད་པར་ཡོད་རེད་མ་གཏོགས་གཞན་ཚང་མ་གཅིག་པ་གཅིག་རྐྱང་རེད་ད། གཞན་པ་ཚང་མ་སྔོན་མ་འགྲེལ་བཤད་རྒྱག་བཞག་རྒྱུ་འདི་ད་གཅིག་པ་གཅིག་རྐྱང་རེད་ཟེར། ད་ཁྱད་པར་འདྲ་པོ་འདི་ཡོད་ད། མཁྱེན་སོང་། འོ་ད་ཡུལ་ཅན་གྱི་འདོད་ཚུལ་འདི་བྱས། ད་ཡུལ་ད་གཅིག་འདི་ག་ལ་རྗོད་བྱེད་ཀྱི་སྒྲ། སྒྲ་འདི་ལ་ང་ཚོ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ། མ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ། འོ་འདི་ཚོ་ཚང་མ་ད་འགྲེལ་བཤད་བརྒྱབ་ཚར་བ། འགྲེལ་བཤད་བརྒྱབ་ཚར་ཡིན་ཙང་ད་འདི་ཚང་མ་གཅིག་པ་གཅིག་རྐྱང་རེད། ད་རྗོད་བྱེད་ཀྱི་སྒྲ་འདི་ལ་ཏོག་ཙམ་ཅིག་འགྲེལ་བཤད་འདྲ་བོ་ཅིག་ཡང་ལོགས་ཀ་འདྲ་བོ་ཅིག་ཡོད་བསྡད་པ་ཅིག་རེད། ད་འདི་ང་ཚོ་སང་ཉིན་ཞུ་དགོས། དེ་རིང་མཚམས་འདི་ལ་བཞག་ཞུ་ང་ཚོ། འགྲིག་སོང་། འགྲིག་སོང་རྒན་ལགས། འོ་ཡ། འོ་ད་འདི་བཞག་ཞུ།